ད་དབྱར་ཆོས་ཆེན་པོ་ཟེར་ཡ་གི་ཐ་སྙད་དེ་ང་ཚོས་ད་དབྱར་ཁའི་རིང་དེ་ལ་ཨ་ནི་ཅིག་དགོན་པ་གྲྭ་ཚང་གཙོ་བོར་གྱུར་པའི་སློབ་གྲྭ་ཁག་ཚོ་གིས་རུག་རུག་བྱས་ནས་ཨ་ནི་ཆོས་ཕྱོགས་ཀྱི་བགྲོ་གླེང་འདུག་སེ་བྱེད་ཡ་གི་སྲོལ་ཅིག་འདུག་སེ། སྐུ་མདུན་གྱིས་བཀའ་ཕེབས་པ་ནང་བཞིན་ང་ཚོས་དེ་འདྲའི་ཅིག་གི་དུས་ཚོད་དེ་ཡང་ད་དབྱར་ཁ་ལ་ཡག་ཤོས་རེད་བ། ད་ལ་དྭགས་ལ་ཡིན་ན་དགུན་ཁ་གནམ་གཤིས་རྐྱེན་བྱས་ནས་འདུ་འཛོམས་ཡག་པོ་བྱེད་མི་ཐུབ་པ་དང་མཐུན་རྐྱེན་དང་གང་ཅིའི་ཐད་ནས་ཁོ་ཡག་པོ་མེད་དུས་སྒང་ལ་དབྱར་ལ་འཚོགས་ཡག་ཅིག་གི་ཆ་ནས་ཨ་ནི་དབྱར་ཆོས་ཆེན་པོ། ཨ་ནི་ད་ལྟ་ལ་དྭགས་ལ་ཡིན་ན་ཡང་དགོན་པ་ཆེ་ཁག་དེ་ཚོ་གི་ཁུར་བཞེས་བྱས་ཨ་ནི་ལ་དྭགས་ནང་ཚོགས་རེད། དགོན་ཚོགས་རེད། ཨ་ནི་ད་ག་ནང་བཞིན་ཨ་ནི་Ladakh Autonomous Hill Development Council རེད། འདི་གི་དེ་གང་ག་གི་ཐུགས་སྣང་བྱས་ནས་ད་དབྱར་ཁ་དུས་ཚོད་བདུན་ཕྲག་གཉིས་ཙམ་ཅིག་སྐོར་ར་བརྒྱབ་ནས་ཕ་གི་སློབ་གྲྭ་ཆེ་ཁག་རེད། ད་ག་ནང་བཞིན་དགོན་པ་ཆེ་ཁག་རེད། ཨ་ནི་འདུག་སེ་གོ་སྒྲིག་ཞུ་ཡས་ཅིག་གི་ད་ཆོས་ཕྱོགས་ཀྱི་མཛད་སྒོ་ཆེན་པོ་ཅིག་ཚོགས་ཡག་གི་དུས་ཚོད་དེ་དབྱར་ཁ་ཡིན་དུས་སྒང་ལ་ཨ་ནི་དབྱར་ཆོས་ཆེན་པོ་ཞེས་བྱས་འདུག་སེ་ཐ་སྙད་བཏགས་བསྡད་པ་ཞིག་འདུག་སེ་ཡིན་ཞུ་ཡ་ཡིན། ད་ང་ཚོའི་དབྱར་ཆོས་ཆེན་མོ་2013ལོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཀྱི་ཅིག་ད་ནང་ཚོགས་རེད། དགོན་ཚོགས་རེད། ད་ག་ནང་བཞིན་ཆོས་ཚོགས་ཁག་རེད། དགོན་སྡེ་གྲྭ་ཚང་སོ་སོ་གི་མཁན་ལས་ཟུར་རེད། ད་ག་ནང་བཞིན་སྤྲུལ་པའི་སྐུ་ཚོ་རེད། ཨ་ནི་ཆབ་སྲིད་མི་སྣ་རེད། ལ་དྭགས་ཀྱི་འགོ་ཁྲིད་མང་པོ་ཅིག་གི་འདུ་འཛོམས་ཆེད་མངགས་སྐུ་མདུན་གྱི་འདུ་འཛོམས་གནང་ཡག་གི་བཀའ་ཕེབས་བྱས་ཨ་ནི་དམིགས་བསལ་གྱི་བཀའ་སློབ་འདུག་སེ་ཕེབས་ཡོད་རེད། དེ་དུས་ཨ་ནི་བཀའ་སློབ་ཀྱི་སྙིང་དོན་འདྲ་པོ་དེ་ག་རེ་ཕེབས་སོང་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་གི་ལ་དྭགས་ཀྱི་ཨ་ནི་ཅིག་གི་ནང་ཚོགས་དགོན་ཚོགས་གཙོ་བོར་གྱུར་པའི་ཨ་ནི་དགོན་སྡེ་གྲྭ་ཚང་ཚོ་གི་གཙོ་བོ་ཅིག་ལས་འགན་འཁྱེར་བྱས་ཨ་ནི་ཅིག་ལ་དྭགས་ནང་ལོགས་ལ་དམིགས་བསལ་གྱི་ཅིག་ཡང་དབྱར་ཆོས་ཆེན་པོ་བྱས་བྱས་དགེ་འདུན་པ་རེད། སློབ་གྲྭའི་སློབ་ཕྲུག་རེད། ཨ་ནི་ད་ག་ནང་བཞིན་དོན་གཉེར་ཅན་དེ་འདྲས་ཀྱི་ཅིག་ཡང་བགྲོ་གླེང་བྱེད་ཡ་ཅིག་གཅིག་གིས་གཅིག་ག་ག་ཟེར་དགོས། ད་ང་ཚོའི་གདན་ས་ཁག་ལ་ཡིན་ན་འཇང་དགུན་ཆོས་ཟེར་ཡ་ཅིག་གི་སྲོལ་ཡོད་པ་ནང་བཞིན་ཅིག་ཨ་ནི་ལ་དྭགས་ལ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་མ་འོངས་པ་ན་ཨ་ནི་ཅིག་ཆོས་བརྒྱུད་ནང་ཕན་ཚུན་གྱི་ཨ་ནི་འཛིན་མཚམས་མཐུན་པོ་མི་མཐུན་པ་ཡོད་པ་དེ་གའི་དེ་ཡང་རྒྱུས་ལོན་བྱེད་ཡ་རེད། ད་ག་ནང་བཞིན་ཆོས་བརྒྱུད་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡོང་ཡ་རེད། དེའི་རྐྱེན་བྱས་ནས་ཨ་ནི་དཔལ་ནཱ་ལེནྡྲ་གི་ཆོས་ཚུལ་ཨ་ནི་ཅིག་གཞུང་ལུགས་དྲི་མ་མེད་པ་འདི་ལ་ཡང་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཡང་ཅིག་སློབ་གཉེར་བྱེད་ཡ་ཅིག་གི་ཐོག་ལ་ཕན་ཐོགས་ཡོང་གི་རེད། དེ་འདྲའི་སློབ་གཉེར་བྱེད་ཡ་གི་སྲོལ་བཟང་ཅིག་འདུག་སེ་ཅིག་སྲོལ་རེ་ཅིག་གཏོད་ཐུབ་པ་ཡིན་ན་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཨ་ནི་དཔེ་ཡུན་རིང་དུ་གནས་ཡ་ཅིག་དང་ཨ་ནི་བོད་བརྒྱུད་ནང་བསྟན་དཔལ་ནཱ་ལེནྡྲའི་ཆོས་ཚུལ་དེ་ཨ་ནི་ཅིག་ཤེས་ནས་བདག་པོ་རྒྱབ་ཐུབ་པ་ཞིག་གི་གནས་སྟངས་དང་ཕུགས་རྒྱང་རིང་པོ་ལ་ཕན་གྱི་རེད། ཨ་ནི་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་གི་རེད། འདིའི་རྐྱེན་བྱས་ནས་ཨ་ནི་ཅིག་ས་གནས་འདི་ལ་གནས་པའི་ཨ་ནི་ཆོས་ལུགས་ཕན་ཚུན་མཐུན་འབྲེལ་ཡོང་ཡ་རེད། མ་འོངས་རྒྱུན་འཛིན་གྱི་སློབ་གྲྭ་ཁག་ཚོའི་ནང་ལ་ཡང་རིགས་ལམ་དང་དེ་འདྲས་ཀྱི་ཨ་ནི་ཅིག་གི་བརྡ་སྦྱར་བྱེད་ཡ་གི་མིག་དཔེ་བསྟན་ཐུབ་པ་ཅིག་ཡང་ཡོང་གི་རེད། འདི་ཅིག་བྱེད་ཐུབ་ན་ཡག་པོ་འདུག་འདི་ངས་སྐུལ་མ་ཡིན་བྱས་བྱས་བཀའ་ནན་པོ་འདུག་སེ་ཕེབས་ཡོད་རེད། ཕྱི་ལོ་2013ལོ་དེ་ལ། ཨ་ནི་ལོ་དེ་གའི་རིང་དེ་ལ་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭའི་ཨ་ནི་སློབ་སྤྱི་དབང་ཕྱུག་རྡོ་རྗེ་ལགས་ཁོང་རང་སློབ་སྤྱི་རེད། ཁོང་གིས་དམིགས་བསལ་གྱི་སྐུ་མདུན་གྱི་བཀའ་དེ་ཛ་དྲག་བྱས་ནས་ང་ཚོས་སྒྲུབ་དགོས་ཀྱི་འདུག་བྱས་བྱས་ཨ་ནི་ལ་དྭགས་ཀྱི་དགོན་སྡེ་གྲྭ་ཚང་སོ་སོ་ནས་དགེ་འདུན་པ་ལྔ་ལྔ་ལྔ་འདུག་སེ་གདན་ཞུས་ཀྱིས་བདུན་ཕྲག་གཅིག་མདོའི་བགྲོ་གླེང་ཅིག་འདུག་སེ་ཚོགས་གནང་བ་རེད། ད་འདི་ས་བཅད་མ་སྟོང་ཙམ་ཅིག་རེད། རྩ་བའི་ཨ་ནི་དབྱར་ཆོས་དངོས་གཞི་ལག་ལེན་ངོ་མ་དེ་ཨ་ནི་2014ལོ་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་གནང་པའི་སྐབས་ལ་ལྷོ་དགོན་དགའ་ལྡན་དར་རྒྱས་གླིང་ཀླུ་འཁྱིལ་དགོན་པ་ཟེར་ཞུ་བསྡད་ཡ་རེད། སྐྱབས་རྗེ་མངའ་རིས་ཚང་རིན་པོ་ཆེ་གི་འདུག་སེ་དགོན་པ་རེད། དེ་དུས་ང་མངའ་རིས་རིན་པོ་ཆེ་གི་ཕྱག་གི་ག་ཟེར་ཕྱག་མཛོད་ཀྱི་ལས་འགན་འཁྱེར་བྱས་ཐོག་མར་དབྱར་ཆོས་དེ་ཨ་ནི་ལི་ཀི་ན་འདུག་སེ་དབུ་འཛུགས་ཞུས་པ་ཡིན། དེ་ནས་མར་རིམ་པས་རིམ་པས་2015ལོ་དེ་ལ་དཔེ་ཐུབ་དགའ་ལྡན་དར་རྒྱས་གླིང་གི་འདུག་སེ་གོ་སྒྲིག་ཞུས་བྱས་ཡང་དབྱར་ཆོས་འདུག་སེ་ཚོགས་གནང་པ་རེད། དེ་དུས་ཙམ་པ་ཡང་དགོན་སྡེ་གྲྭ་ཚང་ཁག་གི་ཨ་ནི་ཅིག་སློབ་གཉེར་བ་རེད། སློབ་གྲྭ་སྒེར་གྱི་སློབ་གྲྭ་ཁང་དེ་འདྲའི་ནང་སློབ་ཕྲུག་10་15་དེ་འདྲའི་གདན་ཞུས་ཀྱིས་གང་ལྟར་འདུག་སེ་ཉི་མ་15་ཙམ་ཅིག་འདུག་སེ་དབྱར་ཆོས་ཚུགས་གནང་པ་རེད། དཔེ་ཐུབ་ལ། དེའི་རྗེས་ལ་ཨ་ནི་ཁྲིག་སེ་མཁན་པོ་རིན་པོ་ཆེ་དབུས་མཛད་ནས་ཁྲིག་སེ་དགོན་པ་ལ་འདུག་སེ་དབྱར་ཆོས་གསུམ་པ་དེ་འདུག་སེ་ཚོགས་གནང་པ་རེད། དེ་ནས་ནུབ་ར་བསམ་གཏན་གླིང་རེད། ཁྲི་ཟུར་རིན་པོ་ཆེ་དགོན་པ། ད་ག་ནང་བཞིན་བདེ་སྐྱིད་དགོན་པ། ཨ་ནི་ཁྲིག་སེ་མཁན་པོ་རིན་པོ་ཆེ་གི་འདུག་སེ་དགོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་འདུག་སེ་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་ཌི་ཨར་ཟེར་ས་ད་ལྟ་དཔེ་ཐུབ་དང་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་ཁྱབ་ཁོངས་ཀྱི་ད་ལྟ་དགོན་པ་ཟེར་ན་ཡུལ་ལྗོངས་ཅིག་ཡོད་རེད། དེ་ལ་ཨ་ནི་ཅིག་དབྱར་ཆོས་འདུག་སེ་ཚོགས་པ་རེད། ཨ་ནི་ཟླ་ཉིན་ལོ་རྩིས་བྱས་པ་ཡིན་ན་ཨ་ནི་ལིང་ཤེད་དགོན་པ་ལ་འདུག་སེ་ཚོགས་པ་རེད། ཐེངས་བདུན་པ་དེ། ཨ་ནི་ད་ལོ་ཆ་བཞག་ཡིན་ན་ཨ་ནི་ལམ་སྒྲོན་སློབ་གྲྭའི་ཨ་ནི་ཅིག་དབུ་བརྙེས་པའི་ལོ་ངོ་50་དང་སྦྲགས་བྱས་དབྱར་ཆོས་ཆེན་པོ་དེ་ཨ་ནི་ཅིག་ལམ་སྒྲོན་སློབ་གྲྭའི་འདུག་སེ་གོ་སྒྲིག་ཞུས་བྱས་ཐེངས་བརྒྱད་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ལན་ཐེངས་བརྒྱད་པ་རེད། ད་དབྱར་ཆོས་འདི་ཚུགས་པ་ལ་བརྟེན་ནས་ཨ་ནི་ཅིག་ལ་དྭགས་ནང་ལོགས་ལ་ཨ་ནི་དགོན་སྡེ་གྲྭ་ཚང་ཚོ་རེད། ཨ་ནི་གཞི་རིམ་གྱི་སློབ་གྲྭ་ཁག་ནང་ལོགས་ལ་ནང་ཆོས་ལ་བགྲོ་གླེང་བྱེད་ཡ་རེད། སློབ་གཉེར་བྱེད་ཡ་རེད། ཨ་ནི་སྐུ་མདུན་གྱི་ནམ་རྒྱུན་ནས་ཨ་ནི་ཅིག་དུས་རབས་20་པའི་ནང་པ་ཟེར་ཡ་དེ་ཨ་ནི་ཅིག་ཤེས་ནས་དད་པ་ཐོབ་པའི་ནང་པ་ཅིག་འགྱུར་དགོས་ཀྱི་རེད་ཅེས་བཀའ་ནན་པོ་ཕེབས་པ་དང་། ཨ་ནི་ཅིག་གཞུང་ཆེན་ཁག་ལ་དུས་ དུ་ལ་སློབ་སྦྱོང་བྱེད་དགོས་རེད། ད་ག་ཚེ་ཕྱག་འཚལ་ཕྱག་འཚལ་སྐྱབས་སུ་མཆི་ཟེར་ཡ་དེ་འདྲའི་གཅིག་པུ་ཅིག་མིན་པ། ཨ་ནི་ཅིག་གཞི་རིམ་ནང་ཆོས་ལ་དཔེ་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ལ་ཨ་ནི་ཅིག་ངེས་པར་དུ་དེ་ལ་དཔེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་སློབ་སྦྱོང་བྱེད་དགོས་ཡ་དེ་བཀའ་ནན་པོ་ཕེབས་པ་ལ་བརྟེན་ནས་དེ་རིང་ཁ་སང་ལ་དྭགས་ནང་ལོགས་ལ་གཞུང་ཞབས་ལས་བྱེད་ཡིན་ནའང་འདྲ་འདུག་ཨ་ནི་སྒེར་གྱི་སློབ་གྲྭ་ཁག་ཚོའི་ནང་ལ་ཡང་དམིགས་བསལ་གྱི་སློབ་ཚན་ནང་ལོགས་ལ་རིགས་ལམ་གྱི་སློབ་ཚན་གཏན་འབེབས་བྱས་བྱས། དེ་མ་ཚད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་རེད། ད་ག་ནང་བཞིན་ཨ་ནི་ཅིག་སི་ལར་ནིང་ཟེར་ཡ་འདྲ་པོ་དང་དེ་འདྲའི་གི་ཐོག་ལ་ཡང་ལ་དྭགས་ལ་དེ་འདྲའི་ཚོགས་པ་མང་པོ་གི་གོ་སྒྲིག་ཞུས་བྱས་སྐུ་མདུན་གྱི་བཀའ་སྒྲུབ་ཡ་གི་ཐོག་ལ་ད་ཅིག་ཚ་ཚ་ཧུར་ཧུར་འདྲ་ཅིག་དེ་འདྲའི་ཕྱག་ལས་གནང་དང་གནང་བཞིན་པ་རེད། དཔེ་མཚོན་པ་ཡིན་ན་ད་ལྟ་དེ་འཇམ་དབྱངས་སློབ་གྲྭ་དེ་སློབ་གྲྭ་དེ་སྐུ་མདུན་ཡིད་བཞིན་ནོར་བུའི་གསོལ་རས་སྒང་ལ་འདུག་སེ་གསར་འཛུགས་གནང་བཞག་པའི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། སློབ་གྲྭ་དེ་ལ་སྔོན་འགྲོ་དང་པོ་ནས་10་པ་བར་དུ་འདུག་སེ་ཡོད་རེད། འདི་ནང་ལོགས་ལ་ང་ཚོས་འཛིན་གྲྭ་ལྔ་པ་ནས་10་པ་བར་དུ་རིགས་ལམ་འདུག་སེ་པའི་སློབ་ཚན་གཏན་འབེབས་བྱས། ལྟ་གྲུབ་དགེ་རྒན་གདན་འདྲེན་ཞུས་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། ད་བསྡུས་གྲྭ་གཙོ་བོར་གྱུར་པའི་ཨ་ནི་རིགས་ལམ་བསླབ་ཡ། ཨ་ནི་རྟགས་རིགས་བློ་རིག་འདུག་སེ་སློབ་ཁྲིད་གནང་དང་གནང་བཞིན་པ་རེད། དམིགས་བསལ་གྱི་ནང་ཆོས་ཀྱི་སློབ་ཚན་དེ་སྐུ་མདུན་ཡིད་བཞིན་ནོར་བུའི་ཕྱག་དེབ་ཨ་ནི་ཅིག་ལེགས་བཤད་བློ་གསལ་མིག་འབྱེད་ཟེར་ཡ་འདིའི་ཐོག་ནས་ང་ཚོ་ནང་ཆོས་ངོ་སྤྲོད་དང་སྦྲགས་ནས་འདུག་སེ་ད་རིགས་ལམ་བསླབ་ཡ་གི་འདུག་སེ་ང་ཚོའི་གཞི་རྩ་འདྲ་པོ་ཅིག་སྒེར་པའི་སློབ་གྲྭ་ཚང་ནང་ལ་ཏོག་ཙམ་ཅིག་དེང་སང་ཞེ་དྲག་ཡག་རུ་ཕྱིན་ཡོད་རེད། གཞུང་གི་སློབ་གྲྭ་དེ་ཏོག་ཙམ་ཅིག་ད་སྐབས་རེ་སྐབས་རེ་བགྲོ་གླེང་ཆ་ཤས་ལེན་ཡ་ཅིག་མ་གཏོགས་རྒྱུན་ལྡན་ནས་སློབ་ཁྲིད་བྱེད་ཡ་གི་དགེ་རྒན་དེ་འདྲས་ད་ལྟ་བསྐོ་བཞག་བྱེད་མ་ཐུབ་པའི་གནས་སྟངས་ཅིག་རེད། རྩ་བའི་ང་ཚོས་འདི་སྐུ་མདུན་གྱི་བཀའ་སློབ་འདི་ལ་དབྱར་ཆོས་ཆེན་པོ་འདི་ཚུགས་དགོས་རེད་ཅེས་བཀའ་ཕེབས་པ་ནས་བྱས་པ་ཅིག་གིས་ཨ་ནི་ཅིག་ལ་དྭགས་པའི་གཞོན་སྐྱེས་ཚོ་རེད། གཞུང་ཞབས་ཚོ་རེད། ཨ་ནི་མི་གང་གས་ཅིག་ནང་ཆོས་སྦྱང་ཡག་ཨ་ནི་ཅིག་དམིགས་བསལ་གྱི་ཆོས་ཚོགས་དེ་འདྲ་མང་པོ་ཡོད་རེད། དེ་གི་དེ་ནང་ལོགས་ལ་ཨ་ནི་ཅིག་སློབ་ཚན་ནང་མ་སོང་ན་ད་དཔེ་ཅིག་སྤྱོད་འཇུག་ཆེན་པོ་རེད། བདག་པོ་བདག་རྐྱེན་རེད། ལམ་རིམ་འབྲིང་པོ་རེད། ལམ་རིམ་ཆེན་པོ་རེད། ཨ་ནི་དེ་ནི་མ་དེ་གི་འགྲོ་ན་ཅིག་གི་སྔགས་ཀྱི་ས་ལམ་གྱི་སློབ་ཁྲིད་དེ་འདྲའི་གི་ཡན་ཆད་ཆོས་ཚོགས་ཁག་སོ་སོ་ནས་འདུག་སེ་སློབ་ཁྲིད་བྱས་བྱས་ནང་ཆོས་ཐོག་ལ་ད་སློབ་སྦྱོང་བྱེད་མཁན་དེ་ལོ་རེ་ནས་ལོ་རེ་མང་རུ་འགྲོ་གི་འདུག་དམིགས་བསལ་གྱི་ད་སྐུ་མདུན་ནད་ཡམས་ཀྱི་རྐྱེན་པས་ལ་དྭགས་ལ་འདུག་སེ་ཕེབས་ཟླ་ཉིན་ད་ད་ལོ་གཉིས་པ་འདུག་སེ་ཆགས་བསྡད་ཡོད་རེད། འདིའི་རིང་དེ་ནང་ལ་དམིགས་བསལ་གྱི་ཅིག་སྐུ་མདུན་ད་དགུང་ལོ་ཡར་མཐོ་རུ་མཐོ་རུ་ཕེབས་འདུག་ཁོང་གི་བཀའ་སློབ་དེ་ད་དཔེ་མི་བཟང་པོ་བྱེད་དགོས་རེད། ཨ་ནི་ནང་ཆོས་སྦྱང་དགོས་རེད། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་བསྡད་དགོས་རེད། ཨ་ནི་ཅིག་ཆོས་བརྒྱུད་ནང་ཕན་ཚུན་ཨ་ནི་ཐུགས་མཐུན་ཁྲིམས་གཙང་ཅིག་ཡོང་བ་ཡིན་ན་ཨ་ནི་སྤྱི་བྱེ་བྲག་གང་གི་ཡིན་ན་ཡང་འཛམ་གླིང་ཞི་བདེ་ལ་ཡང་འདི་གི་ཐུགས་ཕན་གསོ་གི་རེད་ཅེས་ཀྱི་བཀའ་སློབ་མང་པོ་ཕེབས་པ་ལ་བརྟེན་ནས་ཨ་ནི་ཅིག་དཔེ་ག་རེ་ཟེར་དགོས་རེད། དངོས་གནས་གསུང་ཆོས་ལ་ཕེབས་མཁན་ཡིན་ན་ལོ་རེ་ནས་ལོ་རེ་ཅིག་གྲངས་ཀ་མང་རུ་མང་རུ་དེ་ནས་ཡང་ལོ་གཞོན་སྐྱེས་མང་པོ་ཡོང་ཡ་དེ་ཅིག་དངོས་གནས་ཅིག་ཡང་མིག་ལྟོས་བཟང་པོ་ཅིག་འདུག་སེ་ཚོར་བ་འདྲ་པོ་ཅིག་བྱུང་སོང་། དེ་གི་དེ་དཔེ་དབྱར་ཆོས་ཀྱི་ད་དེ་ག་རེ་ཟེར་དགོས་རེད། ད་འདི་ལ་ཅིག་ཆ་ཤས་ལེན་པའི་ཉེར་ལེན་ལ་བརྟེན་ནས་དོ་སྣང་སླེབས་པ་མེད་འགྲོ། དེ་ཡིན་ས་རེད་བསམ་བསམ་འདྲ་ང་ཚོས་དེ་འདྲ་ཞིག་ཡིད་ཆེས་ཤིག་སླེབས་ཡོང་གི་འདུག་ལ། དབྱར་ཆོས་ཀྱི་འདི་ནང་ལ་ཆ་ཤས་བཞེས་མཁན་དབང་དུ་བཏང་ཡིན་ན་ལ་དྭགས་ཀྱི་ནི་ཅིག་དགོན་པ་ཆེ་ཁག་ཚོ་གི་དགེ་འདུན་པ་རེད། ད་ག་ནང་བཞིན་སློབ་གྲྭ་ཚོ་གི་སློབ་ཕྲུག་རེད། ད་འདི་ནང་སློབ་ཕྲུག་དེ་ཡང་ནང་པའི་སློབ་ཕྲུག་གཅིག་པོ་མིན་པ་བྱས། ལ་དྭགས་ལ་གནས་པའི་ནི་ཅིག་ཁ་ཆེའི་སློབ་གྲྭ་ཁང་མང་པོ་ཡོད་རེད། ཁ་ཆེའི་སློབ་ཕྲུག་མང་པོ་ཡོད་རེད། ཁོང་ཚོ་ལ་ཡང་འདི་ནང་ལོགས་ལ་ཆ་ཤས་བཞེས་ཡ་དང་། སློབ་ཕྲུག་བྱེད་མཁན་ལ་ཡིན་ན་ཡང་ནི་ནང་པ་རྐྱང་རྐྱང་ཅིག་གི་སློབ་ཕྲུག་མིན་པ་བྱས། ཁ་ཆེ་མི་སྣ་དཔེ་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་ནི་འདི་ལ་གཏམ་བཤད་བྱེད་ཡ་ཅིག་གི་དེ་འདྲས་ཀྱི་སྲོལ་ཅིག་དཔེ་ཧ་ལས་པ་ཆོས་ལུགས་མཐུན་འབྲེལ་ལ་ཡང་འདི་གི་དགེ་མཚན་ཆེན་པོ་ཡོད་པ་དབྱར་ཆོས་འདི་གི། ཨ་ནི་གཅིག་གིས་གཅིག་གི་དཔེ་གི་ཐུགས་མཐུན་ཁྲིམས་གཙང་ཡོང་ཡ། གཅིག་གིས་གཅིག་གི་ཕྲན་བུ་ཕྲན་བུ་མི་མཐུན་པ་འདི་གི་དེ་ཡང་ཡག་པོ་ཅིག་ངོས་འཛིན་པའི་ཐོག་ནས་ཨ་ནི་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ལ་ཆོས་ལུགས་མཐུན་འབྲེལ་ཡོང་ཡ། ཆོས་བརྒྱུད་ནང་ཕན་ཚུན་མཐུན་འབྲེལ་ཡོང་ཡ། ཨ་ནི་ཅིག་གཞུང་ཆེན་སློབ་གཉེར་གྱི་ཐོག་ལ་རིགས་ལམ་གྱི་ཐོག་ནས་སློབ་སྦྱོང་བྱེད་ཡ་གི་སྲོལ་ཅིག་བཙུགས་ཡོང་དུས་ཙམ་པ་སློབ་ཚན་སྤྱི་བྱིངས་ལའང་རིག་པ་སྒྲིམ་གྱིས་ད་ཨ་ནི་ཅིག་གི་སློབ་སྦྱོང་བྱེད་ཡ་ལ་ཡང་འདི་ཐུགས་ཕན་གསོ་པོ་ཞེ་པོ་འདུག་ཅེས་བྱས་དགེ་རྒན་ཚོ་རེད། སློབ་ཕྲུག་ཚོ་རེད། དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་པ་དེ་ང་རང་ཉམས་མྱོང་ཡིན། སློབ་གྲྭ་འདི་ལ་ཆ་བཞག་པ་ཡིན་ན་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ལམ་སྒྲོན་རེད། ལ་དྭགས་པབ་ལིག་སུ་ཀུལ་རེད། ཨ་ནི་སློབ་གྲྭ་མང་པོའི་ནང་ལོགས་ལ་འདི་སློབ་ཚན་འདི་གི་འདི་འདུག་སེ་དུས་རྒྱུན་ནས་ཨ་ནི་ཅིག་འདུག་སེ་སློབ་ཁྲིད་གནང་དང་གནང་བཞིན་པ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དབྱར་ཆོས་ཆེན་པོ་ཐེངས་བརྒྱད་པ་ཆགས་བསྡད་ཡོད་རེད། ཐེངས་ད་ལོ་དང་བཅས་པ་ཅིག་གིས་ཐེངས་བརྒྱད་པ་རེད། བརྒྱད་པའི་ནང་ལས་བདུན་ཙམ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་བཅགས་ཐུབ་ཡོད་རེད། ད་ཌི་ཨར་ཟེར་ཡ་དེ་ལ་དང་པོ་ཞབས་བཅགས་ཡ་གི་དགོངས་གཞི་འདུག་སེ་ཡོད་རེད་དེ། ཡང་ས་ཆ་མཐོན་པོ་བྱས་ཨ་ནི་ཕེབས་ལམ་དེ་ཚོའི་ཏོག་ཙམ་ཡང་ཅིག་ཆར་པ་དང་དེ་འདྲའི་རྐྱེན་བྱས་ནས་ལམ་ཁ་ཡག་པོ་མེད་པ་དང་ཨ་ནི་ཧ་ལི་ནང་ལ་ཕེབས་ཡ་དེ་ཡང་ཏོག་ཙམ་ཅིག་གནམ་གཤིས་རྐྱེན་པས་བྱས་ནས་འདུག་སེ་ཞབས་བཅགས་ཐུབ་ཡོད་མ་རེད། ཨ་ནི་དེ་མ་གཏོགས་པའི་དབྱར་ཆོས་གང་ཡིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཚོགས་མགོན་ལ་ཕེབས་ནས་ཨ་ནི་ཅིག་འདི་གི་བླང་དོར་བཀའ་སློབ་རྒྱས་ཤིང་རྒྱས་པ་གནང་པ་དང་ཨ་ནི་འདི་ཐོག་ལ་ཡ་ཅིག་སློབ་ཚན་འདྲ་མི་འདྲ་འདུག་སེ་གོ་སྒྲིག་ཞུས་པ་འདི་གི་འདི་ལ་ཨ་ནི་ཅིག་སྤྱན་གཟིགས་གནང་ཡ་རེད། སྤྱན་འབུལ་ཞུ་ཡ་རེད། འདི་གི་འདི་དཔེ་ཧ་ལས་པ་ཅིག་འདུག་སེ་བྱུང་སོང་བསམ་བསམ་འདྲ་ཅིག་ད་ལོ་ད་ཕྱི་ཟླ་8་པའི་ཏ་རིག་7་ཉིན་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་དབུ་འབྱེད་ཀྱི་ཚོགས་མགོན་ལ་ཕེབས་བྱས་བླང་དོར་བཀའ་སློབ་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་རིམ་པས་རིམ་པས་ཨ་ནི་ཡང་སློབ་གྲྭ་གཞན་པ་གི་ཡང་འདི་ཐོག་ལ་དབྱར་ཆོས་ཀྱི་ཐོག་ལ་གོ་སྒྲིག་ཞུ་ཡ་ཅིག་གི་གནས་ཚུལ་གོ་ཡོང་གི་འདུག་སོང་ཙང་འདི་དབྱར་ཆོས་དེ་དཔེ་ལོ་རེ་ནས་ལོ་རེ་ཡག་རུ་ཡག་རུ་འགྲོ་ཡ་ཡིན་ནི་དཔེ་རིམ་པས་རིམ་པས་རིམ་པས་བྱས་ནས་ད་གང་ལྟར་ལོ་གཅིག་ ལོ་གཅིག་གི་ནང་གི་ཆོས་ཕྱོགས་ཀྱི་བོད་ཀྱི་མཛད་སྒོ་ཆེན་པོ་གཅིག་ལ་ཨ་ནི་གཞུང་གི་ཡིན་ན་ཡང་འདི་ལ་ངོས་འཛིན། ཨ་ནི་ལ་དྭགས་ཡུལ་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཐོག་ནས་ཡིན་ན་ཡང་འདི་ལ་ཡ་མཐུན་འགྱུར་སྦྱར་ཡ་དེ་འདྲ་ཡིན་ནི་པའི་ཧ་ལས་པ་འདུག་སེ་སྦྱར་ཡ་གཅིག་དང་། འདི་དངོས་གནས་གང་གས་ཐུགས་སྣང་བྱེད་ས་གཅིག་འདུག་སེ་ཆགས་བསྡད་ཀྱི་ཡོད། དབྱར་ཆོས་དེ་ཨ་ནི་གང་ག་ད་དུས་སང་ཡིན་ནི་པའི་2024ལོ་དེ་ལ་ཟངས་དཀར་དཀར་ཆ་དགོན་པའི་གོ་སྒྲིག་འོག་ནས་ད་དབྱར་ཆོས་ཚོགས་ཡ་སྐུ་མདུན་ཡིན་ནི་པའི་ཚོགས་མགོན་ལ་ཕེབས་ཡ་འདུག་སེ་ཞལ་བཞེས་ཐོབ་བྱས་གྲ་སྒྲིག་དེ་ཚོ་ཚ་ཚ་ཧུ་རུ་གནང་དང་གནང་བཞིན་པ་ཅིག་རེད་ཤག་དེ་ནས་མ་2025 26 27 དེ་འདྲའི་སློབ་གྲྭ་དེ་འདྲའི་གས་བྱེད་ཀྱི་ཡོད་ས་རེད། ཡང་དགོན་སྡེ་གྲྭ་ཚང་དེ་འདྲའི་གས་གོ་སྒྲིག་ཞུ་གིན་ཟེར་ཡ་དེ་འདྲའི་ང་ཚོ་གོ་བསྡད་ཀྱི་འདུག་ང་ཚོ་པའི་དབྱར་ཆོས་གང་ཡིན་ལ་ཧ་ལམ་ཧ་ལམ་ང་འདི་ནང་ལོགས་ལ་ཆ་ཤས་དེ་འདྲའི་མ་ལེན་པ་ཅིག་ཧ་ལམ་མེད་བསམ་བསམ་འདྲ་ཅིག་ཡོད། སོང་ཙང་དབྱར་ཆོས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས། ད་དེ་གྲ་སྒྲིག་བྱེད་ཡ་རེད། གོ་སྒྲིག་ཞུ་ཡ་རེད། ཨ་ནི་ཀོ་ད་ད་ལྟའི་ཆ་ལ་དངོས་སུ་ང་འདི་ནང་ལོགས་ལ་ལས་བྱེད་ད་གས་མ་རེད་དེ། ཡིན་ནའི་ད་ང་འདི་ནང་ལོགས་ག་རེ་ཟེར་དགོས། གཏམ་བཤད་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཆ་ཤས་འདུག་སེ་ལེན་བསྡད་ཀྱི་ཡོད་ཞུ་ཡ་ཡིན།